རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པས་འདས་པའི་བདུན་ཕྲག་ཁ་ཤས་ནས་འདི་ག་རླུང་འཕྲིན་ཁང་གི་ངའི་སྲིད་སྐྱོང་དང་ངའི་སྤྱི་འཐུས་ཞེས་པའི་ལས་རིམ་གསན་གཟིགས་གནང་བཞིན་ཡོད་པ་ལྟར། དེ་རིང་གི་ལས་རིམ་འདིའི་ནང་ལ་ཡ། བྱང་ཨ་རི་ནས་སྤྱི་འཐུས་གཉིས་ཀྱི་ས་མིག་ཡོད་པ་དང་འབྲེལ། སྔོན་འགྲོ་འོས་བསྡུ་གྲུབ་འབྲས་གཞིར་བཞག་ཁུལ་དེ་ནས་འོས་གྲངས་མང་ཤོས་ཐོབ་མཁན་བཞི་ལ་ཡ། འདི་ག་རླུང་འཕྲིན་ཁང་ནས་སི་ཀའིབ་བརྒྱུད་ལམ་ཐོག་ནས་བཅར་འདྲི་ཞུས་པའི་ཁྲོད། ཨང་རིམ་བཞི་པ་སོན་པ་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ལ་གནས་འདྲི་ཁག་ཅིག་ཞུ་གི་ཡོད། སྒོ་དྲུག་པ་སྐལ་བཟང་ཕུན་ཚོགས་ལགས་ལ་ཡ་འོས་གྲངས་835ཐོབ་ཡོད་རེད། སྐལ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། ངས་ལས་རིམ་འགོ་འཛུགས་མ་ཞུས་གོང་ལ་ཡ་དང་ཐོག་མང་ཚོགས་ལ་ཡ་ངས་སྐལ་བཟང་ཕུན་ཚོགས་ལགས་ངོ་སྤྲོད་སྙིང་བསྡུས་ཅིག་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། སྒོ་དྲུག་པ་སྐལ་བཟང་ཕུན་ཚོགས་ལགས། ད་ལྟ་ཨ་རི་པོར་ཊི་ལེན་མངའ་ཁུལ་ནས་སྐབས་16པའི་བོད་མི་མང་སྤྱི་འཐུས་ནང་ལ་ཡ་བཞེངས་གནང་གི་ཡོད་རེད། ཨ་ནི་པོར་ཊི་ལེན་ལ་ཡ་ལོ་གཉིས་སྔོན་ལ་ཡ་ཕེབས་ཤག་ད་ལྟའི་ཆ་ལ་ཡ་ས་གནས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་གྱི་ཐུགས་འགན་བཞེས་མུས་ཐོག་ཨ་ནི་ཞོར་ལ་ཡ་ས་གནས་ཀྱི་ཨ་ནི་རེས་གཟའ་ཉི་མའི་ད་དང་བླངས་ཐོག་ནས་རེས་གཟའ་ཉི་མའི་འཛིན་གྲྭ་ལ་ཡ་ཨ་ནི་བོད་ཡིག་སློབ་དགེ་གི་ཕྱག་ལས་གནང་མུས་རེད་ཤག་དེ་སྔ་རྒྱ་གར་ནང་ལ་ཡ་བཞུགས་པའི་སྐབས་ལ་ཡ་2001ནས་7བར་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐབས་གཉིས་རིང་ད་བསྟུད་མར་གནང་ཤག་དེ་ཙམ་མ་ཡིན་པར་སྒོ་དྲུག་པ་སྐལ་བཟང་ཕུན་ཚོགས་ལགས་ནས་འདས་པའི་ལོ་ངོ་30ཡས་མས་ནས་ད་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་ནང་ལ་ཡ་ཨ་ནི་ཕྱག་ལས་གནང་བསྡད་པ་ཆགས་ཀྱི་འདུག་སྐལ་བཟང་ཕུན་ཚོགས་ལགས་ཀྱི་འཁྲུངས་ཡུལ་བལ་ཡུལ་ནང་ཆགས་བསྡད་ཀྱི་འདུག་ཨ་ནི་གཞི་རིམ་སློབ་ཁག་དེ་གའི་དེ་གཙོ་བོ་ཆེ་ཤོས་ད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་འགྲིམས་གནང་ཤག་ཅན་དི་གར་མཐོ་རིམ་སློབ་གཉེར་ཁང་ནས་དཔལ་འབྱོར་རིག་པའི་ཐོག་ལ་ཡ་གཙུག་ལག་རབ་འབྱམས་པ་ཐོན་གནང་ཤག་དེའི་རྗེས་ལ་ཡ་ཧ་རི་ཡ་ན་ནས་འཛིན་སྐྱོང་ཐོག་ལ་ཡ་ལོ་གཅིག་རིང་སློབ་སྦྱོང་གནང་ཤག་སློབ་སྦྱོང་གྲུབ་པའི་རྗེས་ལ་ཡ་བལ་ཡུལ་ནང་ལ་ཡ་ལོ་ཤས་བཞུགས་པའི་རིང་ལ་ཡ་གཙོ་བོ་ཚོང་ལས་གཉེར་ནས་བཞུགས་ཤག་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་སྒོ་དྲུག་པ་སྐལ་བཟང་ཕུན་ཚོགས་ལགས་ད་རེས་བྱང་ཨ་རི་ནས་ཨ་ནི་སྤྱི་འཐུས་ནང་ལ་ཡ་བཞེངས་གནང་གི་ཡོད་རེད། སྐལ་བཟང་ལགས་ངས་འགོ་འཛུགས་དང་སྦྲགས་བྱས་དྲི་བ་དང་པོ་འདི། སྐལ་བཟང་ལགས་ང་རང་ད་ད་རེས་བྱང་ཨ་རི་ནས་སྤྱི་འཐུས་བཞེངས་གནང་མཁན་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རང་ཉིད་སྤྱི་འཐུས་བཞེངས་དགོས་དོན་སྐོར་ལ་ཡ་ག་རེ་གསུངས་གནང་གི་ཡོད་ན། ད་གཙོ་ཆེ་ཤོས་དེ་ད་སྤྱི་བཏང་དེང་སང་སྤྱི་འཐུས་བཞེངས་གནང་མཁན་མང་པོ་ཡོད་རེད། ཡིན་ན་ཡང་ད་ང་རའི་སོ་སོའི་གི་འདས་པའི་ཉམས་མྱོང་ལ་གཞི་བྱས་དེང་སང་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་འདི་ཞེ་དྲག་གི་ཛ་དྲག་རུ་འགྲོ་གི་ཡོད་པ་དང་། བོད་ནང་གི་གནས་སྟངས་ཞེ་དྲག་ཛ་དྲག་པོ་རེད། ལྷག་པར་དུ་ད་ང་ཚོ་འདས་པའི་ལོ་ཤས་ནང་ལོགས་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་གི་ཅིག་ག་སོ་ར་འཁྲུག་ཆ་བཟོ་འདྲ་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དང་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་ཆེན་པོ་བྱེད་དུས་ཙམ་པ་དེ་ཡིས་ཨ་ནི་ད་ཅིག་ལེགས་སྐྱེས་ཅིག་ཕུལ་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་གཅིག་བྱས། སོ་སོའི་ངོས་ནས་ཡིན་ནའི་ད་ད་རིང་གོ་སྐབས་ཅིག་སོ་སོས་ཐུགས་ཕན་གསོ་ཡས་ཀྱི་ལས་ཀ་ཅིག་བྱེད་ཐུབ་ས་རེད་བསམ་པའི་གི་ད་ག་སོ་རེད་གོ་སྐབས་ཅིག་བཟུང་བྱས་ད་རིང་སྤྱི་འཐུས་དེ་ཡར་ལངས་ཀྱི་ཡོད་ཞུ་ཡས་ཡིན། ལགས་ལགས་སེ། གལ་སྲིད་མ་འོངས་པ་སྐལ་བཟང་ཕུན་ཚོགས་ལགས་སྤྱི་འཐུས་ལ་ཡ་འཁོད་པ་ཡིན་ན། ཨ་ནི་གཅིག་གི་གནད་དོན་གཙོ་བོ་ག་རེ་ཐོག་ལ་ཡ་གནད་དོན་གཙོ་བོ་གསུམ་གསུང་དགོས་ཀྱི་ཡོད་ན། ད་གནད་དོན་གཙོ་བོ་གསུམ་ག་རེ་ཐོག་ལ་ཡ་ཤུགས་རྒྱག་གནང་རྩིས་ཡོད་ན་ཟེར་བཀའ་འདྲི་ཞུས་པ་ཡིན་ན། འདི་ལ་ཡ་ག་རེ་གསུང་གནང་གི་ཡོད་ན། ད་སྤྱིར་བཏང་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ངས་འདས་པའི་ཉམས་མྱོང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་དང་ལོ་30སོ་གྲངས་ཅིག་ཡིན་པ་ཡིན་ཙང་། ད་ང་ཚོས་མང་ཆེ་ཤུགས་རྒྱག་ཡས་དེ་བོད་པའི་འཐབ་རྩོད་ཡིན་ན་རེད། གནས་སྟངས་གང་ཅིའི་ཐོག་ལ་ཡ་བོད་པའི་གཞོན་སྐྱེས་ཚོ་དང་ལྷག་པར་དུ་སློབ་གྲྭའི་ནང་གི་སློབ་སྦྱོང་གི་ད་ཅིག་ག་ཚོད་ར་ང་ཚོ་བོད་པའི་སྤུ་གུ་ཚོ་བོད་མི་རྣམ་དཔྱོད་ལྡན་པ་ཅིག་བཟོ་ཡས་དེ་ལ་རེད། བྱས་ཙང་ང་ད་ལྟ་སེམས་འཚབ་ཆེ་ཤོས་དེ་ད་ལྟ་ཨ་རིའི་ནང་ལ་ཡིན་པ་ཡིན་ནའི་ཨ་རིའི་ནང་ལོགས་ལ་ད་ཅིག་སྤྱི་མཐུན་ཚོགས་པ་དེ་གས་དེ་ཚགས་ཚུད་དགོས་ཡས། ལྷག་པར་དུ་ཨ་རིའི་ནང་ལ་ཡོད་པའི་བུ་ཕྲུག་ཚོ་ཨ་ནི་ཅིག་བོད་མི་རྣམ་དཔྱོད་ལྡན་པ་ཅིག་བཟོ་ཡས་ལ་ད་ཞེ་དྲག་དཀའ་ངལ་ཡོད་བསྡད་པ་ཅིག་རེད། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པའི་སློབ་གྲྭ་ཚོ་ལ་ཡང་ཅིག་སློབ་གྲྭའི་དམའ་རིམ་གྱི་ཅིག་རྩ་བ་དེ་ཞེ་པོ་ཅིག་བརྟན་པོ་ཡོང་དགོས་ཡས་ཅིག་དང་། སློབ་གྲྭའི་འདི་ཚོའི་ནང་ལོགས་ལ་ཡང་སློབ་སྦྱོང་གི་མཐུན་རྐྱེན་ལ་སོགས་པ་དེ་གས་དེ་ཚད་དང་ལྡན་པ་ཅིག་དགོས་ཡས་ལ། ད་དེ་སེམས་ཀྱི་ནང་ལོགས་ལ་ད་གྲོས་ཚོགས་ནང་ལོགས་ལ་ཡང་གལ་ཆེ་ཤོས་གཅིག་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་ག་སོ་ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ཡང་བོད་ནང་ལོགས་ལ་ཡང་བོད་མི་ད་143ཅིག་གིས་སྐུ་ལུས་མེར་སྲེག་ཕུལ་ཚར་བ་རེད། འདི་ཚོའི་ཐོག་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་སྤྱིར་བཏང་ཚོར་བ་མེད་པ་ད་མ་རེད་དེ། འཛམ་གླིང་སྡིངས་ཆའི་སྟེང་ལ་ཡང་ཅིག་གཞི་རྒྱ་ཆེ་བའི་གནས་སུ་ཕེབས་པའི་ལས་འགུལ་རབ་བྱུང་མ་སོང་བསམ་བསམ་གྱི་སེམས་ལ་སེམས་འཚབ་ཆེན་པོ་ཞེ་དྲག་ཡོད། འདིའི་ཐོག་ལ་ཡང་ང་ཚོས་ཏན་ཏན་ངེས་པ་རྙེད་པའི་ཅིག་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཤིག་གནང་དགོས་ཀྱི་རེད་བསམ་བསམ་ཅིག་བྱས་ཙང་ད་རིང་གནད་དོན་མང་པོ་ཡོད་པའི་ནང་ནས་གནད་དོན་བཙན་བྱོལ་ནང་ལ་གལ་ཆེ་ཤོས་དེ་སློབ་གྲྭའི་ནང་ལ་ཡང་དམའ་རིམ་གྱི་འདི་ཚོ་ཞེ་པོ་ཅིག་ཡར་རྒྱས་དགོས་ཀྱི་ཡོད་པ་དང་། ཨ་ནི་བོད་ཀྱི་ནང་ལ་བོད་མི་ཚོས་ཀྱི་མངོན་འདོད་གཞིར་བཟུང་གི་ང་ཚོས་དེ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་དགོས་ཀྱི་འདི་གཙོ་བོ་ཡིན་ཞུ་ཡ་ཡིན་ལགས། ལགས་སེ། སྐལ་བཟང་ལགས་ངས་འཕྲོས་བྱས་འདི་བཀའ་འདྲི་ཞུ་གི་ཡིན། དམའ་རིམ་ལ་ཡ་ཤུགས་རྒྱག་གནང་དགོས་ཀྱི་འདུག་གསུང་གི་འདུག་ག་འདྲས་རྒྱག་གནང་དགོས་འདུག་གསུང་གི་ཡོད་རེད། འཛིན་གྲྭ་དམའ་རིམ་གྱི་འདི་ཚོ་ལ་ཉི་མ་རེ་རེ་ལ་བོད་ཡིག་གི་འཛིན་གྲྭ་གཉིས་ཙམ་ཚུགས་ཐུབ་ཡས། དབྱིན་ཇི་གཉིས་ཙམ་ཚུགས་ཐུབ་ཡས། གང་ལྟར་འཛིན་གྲྭ་བཞི་པ་མ་ཐོན་གྱི་སྔ་རོལ་ལ་ཡ་སྤུ་གུ་འདིའི་རྒྱུད་ལ་ཡ་བོད་ཡིག་གི་གཞི་རྩ་བརྟན་པོ་ཡོང་ཡས་དང་། ཕྲུ་གུ་དེ་ཚོའི་རྒྱུད་ལ་ཡ་ཀློག་ཡས་ཀྱི་གོམས་གཤིས་བཟང་པོ་ཡོང་ཡས་དང་། འཛིན་གྲྭ་ལྔ་པ་ཡར་སྟབས་ཡར་འགྲོ་བའི་སྐབས་ལ་ཡ་ཁོ་རང་གི་ད་བོད་ཡིག་དང་དབྱིན་ཇིའི་ཐོག་ལ་ལྷག་པར་དུ་བོད་ཡིག་གི་ཐོག་ལ་ཡ་གཞི་རྩ་བརྟན་པོ་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ། ད་འདི་ལ་མཐུན་རྐྱེན་མང་པོ་བསྐྲུན་དགོས་ཀྱི་རེད། ཁོར་ཡུག་བཟང་པོ་ཞིག་བསྐྲུན་དགོས་ཀྱི་རེད། དགེ་རྒན་མང་རུ་གཏང་དགོས་ཀྱི་རེད། ཁོང་ཚོ་ལ་ཡ་སློབ་སྦྱོང་གི་ལས་རིམ་དེ་ཁག་ཁག་ཅིག་དགོས་ཀྱི་རེད། འདི་འདྲའི་ལ་སོགས་པའི་ད་གང་ལྟར་འཛིན་གྲྭ་བཞི་པ་བར་དུ་གི་སྤུ་གུ་ཚོའི་ནང་ལོགས་ལ་གཞི་རྩ་བརྟན་པོ་ཡོང་ཡས་ཀྱི་ད་འདི་མཐུན་རྐྱེན་ཞེ་པོ་རྒྱག་དགོས་འདུག་བསམ་གྱི་འདུག་ལགས་འོང་། ལགས་ལགས་སེ། དྲི་བ་གཉིས་པ་འདི་སྐལ་བཟང་ལགས་འདི་ཆགས་བསྡད་ཀྱི་ཡོད། རྩ་བའི་བཀའ་མོལ་སྔ་ཕྱི་ནང་ལ་ཡ་ཞུས་པ་ནང་བཞིན་གྱི་ད་ལྟ་ད་རིང་སང་སྤྱི་ཚོགས་ནང་ལ་ཡ་རེ་ཟུང་གིས་ད་གླེང་སློང་བྱས་པའི་ནང་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་དེའི་སྐོར་ལ་རེད། ཨ་ནི་དགོས་ཀྱི་འདུག་གསུང་མཁན་ཡོད་རེད། དགོས་ཀྱི་མི་འདུག་གསུངས་ནས་ཁོ་རང་ཚོ་ད་དེ་འདྲས་གསུང་གནང་མཁན་ཡོད་རེད། སྐལ་བཟང་ལགས་སྐུ་སྒེར་ངོས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ལ་ཡ་བཞེངས་ཕྱོགས་ག་འདྲ་ཡིན་ན། ད་ཆོས་བརྒྱུད་སྤྱི་འཐུས་དེ་སྤྱི་བཏང་དཔེར་ན་ད་ང་ཚོ་བོད་པའི་སྤྱི་ཚོགས་བོད་པ་དེ་སྤྱི་ཚོགས་རྒྱལ་ཁབ་རང་བཙན་ཡོད་པ་བྱས་ཡང་མིན་ན་རང་བཙན་མེད་པ་ཡིན་ན་ད་དཔེ་དེ་རང་དབང་ཡོད་པ་ཅིག་ནང་ཡིན་པ་ཡིན་ན་དཔེ་ང་འདྲ་བོ་ཅིག་གིས་ཆོས་བརྒྱུད་སྤྱི་འཐུས་དགོས་མ་རེད་ལབ་ས་རེད། ད་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཁག་ཁག་ཅིག་རེད་བ། བཙན་བྱོལ་སྤྱི་ཚོགས་གནས་སྟངས་ཁག་ཁག་ཅིག་རེད། ཕྱོགས་གཅིག་ནས་ད་ལྟ་བལྟས་པ་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་དེ་ཡོད་བཞིན་པ་ཅིག་རེད་བ། ད་ང་ཚོས་ད་ལྟ་བསམ་བློ་ད་རེས་ད་ག་རེ་ཟེར་ན་སྔོན་མ་ཆོས་ལུགས་སྤྱི་འཐུས་དེ་ག་འདྲས་བྱུང་བ་རེད། བྱུང་བ་ཡིན་པ་ཡིན་ན་ཆོས་ལུགས་ནས་སྤྱི་འཐུས་གཉིས་གཉིས་ག་རེ་བྱེད་དགོས་ཀྱི་ཡོད་རེད་གསུང་ཡས་དེ་ད་དེའི་སྐབས་ལ་ཐག་གཅོད་ག་འདྲས་བྱས་པ་རེད་ཟེར་ད་ལྟ་ཅིག་བསམ་བློ་བཏང་ཡས་ཅིག་རེད་བ། ད་ཡིན་ན་ད་ལྟ་ཡོད་པ་དེ་མེད་པ་བཟོ་གི་རེད་གསུང་ཐུབ་ཡས་ཡོད་མ་རེད། གཅིག་གནས་ཚུལ་གཅིག་དེ་རེད་བ། གཉིས་པ་དེ་ང་རང་ཚོ་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་ཡང་། ད་ལྟའི་ད་བོད་ནང་གི་འཐབ་རྩོད་རེད། བོད་མིའི་ཆིག་སྒྲིལ་ནུས་པ་རེད། ལྷག་པར་དུ་འཐབ་རྩོད་ཡུན་རིང་གནས་དགོས་ཀྱི་ཡོད་ན་ཆོས་ལུགས་ཀྱི་སྤྱི་འཐུས་འདི་ཡོད་པ་འདི་ངས་ཡག་པོ་ཞེ་དྲག་བྱུང་ཤག་བསམ་གྱི་འདུག་ད་འདི་ད་ལྟའི་ང་ཚོའི་བོད་ཀྱི་གནས་བབ་འཐབ་རྩོད་ཀྱི་གནས་བབ་འདི་ལ་རེད་ད། འཐབ་རྩོད་ཀྱི་གནས་བབ་འདི་ལ་གཟིགས་ནས་ག་པར་བལྟས་པ་ཡིན་ན་རེད་བ། བོད་ཀྱི་ད་ང་ཚོའི་ཆོས་དང་རིག་གཞུང་རེད། ད་ག་ནང་བཞིན་སྒོམ་འདི་བོད་པའི་གི་ལེགས་བྱང་ཡིན་ན་རེད། བོད་པའི་མི་རིགས་ཀྱི་འཐབ་རྩོད་རྒྱུན་གནས་ཡོང་ཡས་ལ་བོད་པའི་ཆོས་དང་རིག་གཞུང་འདི་མེད་དུ་མི་རུང་བ་ཡིན་ཙང་། ཨ་ནི་ང་ཚོའི་ད་ལྟའི་དམངས་གཙོ་བཙན་བྱོལ་དམངས་གཙོ་འདི་ནང་ལོགས་ལ་ཡང་སྤྱི་འཐུས་ཆོས་ལུགས་ཀྱི་སྤྱི་འཐུས་ཡོད་པ་འདི་སྤྱི་བཏང་སྐྱོན་ཡིན་པ་ཡིན་ན་ང་ཚོ་ལ་དགོས་ངེས་ཀྱི་ཕན་ཐོགས་ཡ་འདུག་དེ་གནད་འགག་གང་ཡང་མི་འདུག་ཞུ་ཡས་ཡིན་རེད་བ། ད་ཆོས་ལུགས་ཀྱི་སྤྱི་འཐུས་དེ་འདྲ་ཡོད་པ་འདི་སྒང་ལ་ཡང་བསྐྱར་དགོས་ཀྱི་རེད་པས་གསུང་ཡས་འདི་ད་འདི་ཡང་སྒྲུང་ཁག་ཁག་རེད་བ། ལགས་ལགས་སེ། དྲི་བ་གསུམ་པ་འདི་སྐལ་བཟང་ལགས་ད་ལྟ་ད་རྩ་བའི་ང་ཚོ་བཀའ་འདྲི་ཞུ་ཡུལ་རྣམ་པ་ཚོ་ཚང་མ་ལ་ཡ་གཅིག་མཚུངས་འདྲ་བོ་ཅིག་ཆགས་འདུག་གོ། ད་སྐབས་རེ་དྲི་བ་བཏང་སྟངས་ཏོག་ཙམ་མ་འདྲ་བ་མ་གཞི་སྒྲོམ་གཞི་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དྲི་བ་ག་རེ་ཡིན་ཞུས་ན། ད་ལྟའི་སྤྱི་ཚོགས་ནང་ལ་ཡ་རང་བཙན་དང་དབུ་མའི་བར་གྱི་ལྟ་སྟངས་འདི་ད་ཅིག་གི་ཇེ་སྡུག་ཏུ་མི་འགྲོ་བའི་ཆེད་དུ་ཨ་ནི་ཅིག་གི་ཐབས་ལམ་ག་རེ་གཟིགས་ཀྱི་ཡོད་ན། ད་འདིའི་ཐབས་ལམ་འདི་དངོས་གནས་བྱས་ན་ཞེ་པོ་ཁག་པོ་མ་རེད་བསམ་གྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་དང་དབུ་མ་འདི་དེང་སང་ཇེ་སྡུག་འགྲོ་ཡས་དེ་ག་འདྲས་འགྲོ་བ་རེད་ལབ་པ་ཡིན་ན། ང་ཚོ་མ་སོང་ནས་རང་བཙན་གསུང་མཁན་ཚོ་མ་འགྲིག་པ་རེད་པས། དབུ་མ་གསུང་མཁན་ཚོ་མ་འགྲིག་པ་རེད་ལབ་བལྟས་པ་ཡིན་ན་རེད་བ། སྤྱིར་བཏང་ནོར་འཁྲུལ་གཉིས་ཀ་ནས་ཡོད་རེད་དེ། ཡིན་ན་ང་རང་བཙན་གྱི་ལྟ་བ་ཡོད་མཁན་མི་ཅིག་ཡིན་དུས་ཙམ་པ་འདི་ནོར་འཁྲུལ་ཡོང་ས་དེ་རང་བཙན་གྱི་ཕྱོགས་ནས་ཡོང་པ་རེད་བསམ་གྱི་ཡོད། དེ་རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་བཙན་པ་ལ་དེ་ཡང་ག་འདྲ་བྱུང་ཟེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་རྩོད་མཁན་གྱི་ངོ་བོ་མཚོན་པ་ཅིག་གཞོན་ནུ་ལྷན་ཚོགས་དེ་རེད་བ། གཞོན་ནུ་ལྷན་ཚོགས་དེ་ཉམས་ཆག་བྱུང་པའི་རྗེས་ལ་གཞོན་ནུ་ལྷན་ཚོགས་ཉམས་ཆག་བཏང་མཁན་སུ་རེད་ལབ་པ་ཡིན་ན་རང་བཙན་གསུང་མཁན་རེད་བ། ཁ་ནས་རང་བཙན་གསུང་མཁན། རྩ་བ་རང་བཙན་ཡིན་གསུང་མཁན་ཅིག་གིས་སྒྲིག་འཛུགས་དེ་ཡོད་དུས་སོ་སོ་ཅིག་འཁྲབ་ས་རུ་ཅིག་རག་གི་མེད་པ་ཡིན་ཙང་སྒྲིག་འཛུགས་དེ་གཏོར་རེད་བ། ཉམས་ཆག་ཕྱིན་རེད་བ། ད་གཏོར་ཟིན་ནས། ཆ་སྒྲིག་འཛུགས་དེ་མར་ཉམས་ཆག་ཕྱིན་ཡོད་དུས་ཙམ་པ་ད་ང་ཚོ་མ་སོང་ནས་གླང་དར་མའི་རྗེས་ལ་བོད་སིལ་བུ་ཐོར་བ་ནང་བཞིན་ཚང་མས་རང་བཙན་ཅིག་ངས་ལབ་ནའི་འགྲིག་གི་ཡོད་པ། ཁོས་ལབ་ནའི་འགྲིག་གི་ཡོད་པ། ཨ་ནི་གཞོན་ནུ་ལྷན་ཚོགས་དེ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་འོ་ཨ་ནི་དེ་གས་དེ་གོ་སྐབས་ལེན་བྱས་རང་བཙན་པ་ལ་འཁོན་བྱས་ཨ་ནི་བཙན་བྱོལ་སྤྱི་ཚོགས་དཀྲུགས་པའི་སྐབས་དེ་རེད་བ། ངས་འདི་རེད། བྱས་ཙང་གཞུང་མང་རང་བཙན་དང་དབུ་མའི་ལམ་གྱི་གནད་དོན་དེ་སེལ་དགོས་ཀྱི་ཡོད་ན། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཟེར་མཁན་འདི་སྔོན་མ་ཡོད་པ་ནང་བཞིན་གྱི་ཡར་གཟེངས་སུ་ཐོན་པ་ཅིག་ད་ཡོང་དགོས་ཀྱི་རེད། འདི་བྱུང་ན་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་གསུང་མཁན་དེ་ཨ་ལས་ངེད་ལ་མགོ་དེ་གཞོན་ནུས་ཁྲིད་རེད་བ། སྔོན་མ་བར་ལུས་ཁྲིད་རེད་བ། བྱས་ཙང་ད་དབུ་མའི་གསུང་མཁན་ནང་ལོགས་ནས་ད་དབུ་མའི་མཛད་གཙོ་འགའ་ཤས་ཀྱིས་ཡང་རྦད་དེ་ཅིག་གོ་གནས་དང་ཁེ་ཕན་ནས་བྱས་འདྲ་མ་འདྲ་གསུང་གནང་གི་འདུག་བ། ད་འདི་ཚོས་འདི་འདྲས་ད་འདི་ཚོ་ཡི་ཏོག་ཙམ་རེད། ཡིན་ན་ཡང་ད་སྤྱི་ཚོགས་ནང་ལོགས་ལ་ཇི་ལྟར་སྤྱི་ཚོགས་ནང་ལོགས་ལ་རང་བཙན་ལ་ཞེ་པོ་ཅིག་གི་ཨ་ནི་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་རྣམ་པ་གསར་པ་ཐོན་པ་འདྲ་བོ་ཅིག་གཟིགས་གནང་གི་འདུག་བ། འདི་གཟིགས་ཡས་དེ་རང་བཙན་ལ་རྒྱབ་སྐྱོར་ཐད་པ་སླེབས་པ་དང་རྣམ་པ་གསར་པ་ཐོན་པ་དང་མ་རེད། ཡིན་ན་མང་ཚོགས་ཀྱི་བསམ་བློ་ལ་ག་རེ་འདུག་གསུངས་པ་ཡིན་ན། ཨོ་ད་རང་བཙན་རྩོད་མཁན་ཚོ་ལ་དེང་སང་ཐུབ་ཚོད་ཞེ་པོ་ཞིག་བཏང་གི་འདུག་བསམ་བསམ་ཅིག་སེམས་ནང་ལ་སྙིང་རྗེ་འདྲ་བོ་ཞིག་སླེབས་བྱས། ཨོ་ད་རང་བཙན་གསུང་མཁན་ཚོ་སྙིང་རྗེ། ཁོང་ཚོ་རང་བཙན་རྩོད་ར་མ་གཏོགས་སྡུག་ག་གས་བྱས་ཡོད་མ་རེད། ཡིན་ནའི་ཕྱོགས་གང་ས་ནས་ཁོང་ཚོ་ཐུབ་ཚོད་བཏང་གི་འདུག་བསམ་ཡ་འདི་ཨ་ནི་ཞེ་པོ་ཅིག་འཁྲུག་ཆ་ཐེབས་རུག་འདུག་བ། འདི་རེད། ད་ངས་ལམ་ལམ་མང་པོ་ནང་ལོགས་ནས་རེད་བ། ཐོག་མར་ཡ་ག་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་འདི་དངོས་གནས་སྒྲིག་འཛུགས་ཚགས་ཚུད་ཡོད་མཁན། རྒྱུན་ལས་ཚོ་སྲ་བརྟན་ཡོད་མཁན། འདི་སྒྲིག་འཛུགས་འདི་ཁོ་རང་ཚོ་ནང་ཁུལ་གྱི་དཀའ་ངལ་འདི་ཚོ་མགྱོགས་པོ་སེལ་ཐུབ་མཁན། ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་བྱེད་ཐུབ་པ་འདི་འདྲས་ཅིག་བྱུང་ན་ཨ་ནི་མི་ཚོ་ཡང་ཡིད་ཆེས་བྱེད་ས་ཅིག་ཡོང་གི་རེད་བ། གཞོན་ནུ་ལྷན་ཚོགས་དེ་ཉམས་ཆག་ཕྱིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་རང་བཙན་དང་ད་དབུ་མའི་གི་གནས་ཚུལ་དེ་ཤུགས་ཆེ་རུ་ཕྱིན་སོང་ཞུ་ཡས་ཡིན། འདི་སེལ་དགོས་ས་དེ་ལམ་ཁ་ཅིག་འདི་འདྲས་ཅིག་སེལ་དགོས་རེད་བསམ་གྱི་འདུག་ལགས། སྐལ་བཟང་ལགས། ད་ལྟ་ལན་ཐུང་ཐུང་ཞིག་གནང་རོགས་གནང་། ད་ལྟ་འདི་ཞིག་ང་འཕྲོས་ཤིག་བཀའ་འདྲི་རང་མ་ཞུ་རང་ཞུ་འདྲ་བོ་ཆགས་སོང་། གཞོན་ནུ་ལྷན་ཚོགས་འདི་ཉམས་ཆག་ཆགས་པ་རེད་གསུངས་ཡོད་དུས་ག་ལ། ད་དུས་ཚོད་ག་དུས་བར་ལ་ཡ་ཆགས་གནང་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་ངས་ད་ཁ་ཐུག་ལབ་དགོས་རེད་བ། དཔེར་ན་ང་གཞོན་ནུ་ལྷན་ཚོགས་ཚོགས་གཙོ་བྱས་པའི་སྐབས་ལ་ངས་གཞུང་ལ་སྤྲད་པའི་སྐབས་ལ་ཨ་ནི་གཞོན་ནུ་ལྷན་ཚོགས་འདི་ད་དཔེ་གནས་ཚད་མཐོ་པོ་ཅིག་ལ་སྤྲད་མིན་ཟེར་ངས་ནམ་རྒྱུན་ནས་ང་རང་བཤད་ཀྱི་ཡོད་རེད་བསམ་ནས་བསམ་གྱི་ཡོད་རེད། ངའི་གཞུང་གི་ཨ་ནི་ད་རྒྱུན་ལས་ཚོ་རྣམ་པ་ནས་བྱུང་ནས་ཨ་ནི་ད་གཞོན་ནུ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། ད་ཅིག་ཡ་དགོངས་པ་དཀྲུག་ཡས་དང་ཡ་བཀའ་ཤག་དང་སྤྱི་འཐུས་ག་ས་ག་ལ་དཀའ་ངལ་ཆེན་པོ་བྱུང་བ་རེད། དེ་ཙམ་དུ་མ་རེད། ང་ཚོའི་སྐབས་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ནས་ག་དུས་ཕེབས་པ་ཡིན་ན་ཕ་གིའི་གནམ་གྲུ་ཐང་ཁ་ལ་ཕེབས་བསུ་བྱ་ཡས་ཀྱི་གོ་སྐབས་བླ་ན་མེད་པ་ཅིག་ཡོད་རེད། འདི་ཡང་ཨ་ནི་ངའི་གཞུང་སྐབས་ལ་མེད་པ་ཆགས་པ་རེད། ད་ག་ནང་བཞིན་སྤྱི་ཚོགས་ད་ག་ནང་བཞིན་གྱི་འདི་ངའི་གཞུང་གི་སྐབས་ཀྱི་ཚོགས་ཆེན་འདི་སྐབས་ལ་ཚོགས་ཆེན་ཐེངས་མ་13པའི་སྐབས་ལ་ཨ་ནི་ས་གནས་རེད་བ། ས་གནས་ཨ་ནི་ལྷོ་ཕྱོགས་ཀྱིས་གཙོས་པའི་ས་གནས་བརྒྱད་དགུ་ཅིག་ནས་མར་ཐོན་གནང་རེད་བ། གཞོན་ནུ་ལས་མར་ཐོན་བྱས་ཁོ་རང་ཚོ་ཨ་ནི་ད་དབུས་དང་འབྲེལ་བ་མེད་གསུངས་པ་རེད། ད་འདི་ག་འོ་ད་འདི་འདྲས་ར་བ་བྱས་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སྤྱི་ཁྱབ་དབུས་རྒྱུན་ལས་ཀྱི་ཨ་ནི་བཀའ་མོལ་གནང་སྟངས་དང་ཕྱག་ལས་གནང་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུས་པ་བྱུང་བ་དང་། མང་ཚོགས་ནང་ལོགས་ནས་དགོངས་ཚུལ་ཤུགས་ཆེན་པོ་བྱུང་བ་དང་། ད་ག་ནང་བཞིན་གྱི་བཀའ་ཤག་དང་སྤྱི་འཐུས་ནང་ནས་དགོངས་ཚུལ་ཤུགས་ཆེན་པོ་བྱུང་བ་འདི་འདྲས་ཀྱི་བརྒྱུད་རིམ་ཞིག་གི་ཐོག་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ད་གཙོ་བོ་འདི་རེད་བ། མང་ཚོགས་ཀྱི་རྒྱབ་སྐྱོར་ཟེར་མཁན་དེ་མ་རག་ན་རེད་བ། ཨ་ནི་རང་བཞིན་གྱི་ཉམས་ཆག་འགྲོ་བའི་ཅིག་ཡོད་རེད་བ། འདི་རེད། ད་ཡང་ད་ལྟ་གཞོན་ནུ་ལྷན་ཚོགས་གཟིགས་ན་ད་ཨ་ནི་ས་གནས་མང་པོ་ཅིག་ད་ཕྱི་ལོགས་ཐོན་བསྡད་ཡོད་རེད། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་དེ་དངོས་གནས་ཅིག་ལས་འགུལ་ཆེན་པོ་བྱེད་དགོས་ཞིག་རེད་དེ། ད་ལྟ་ཨ་ལས་ནང་གི་དཀའ་ངལ་སེལ་མ་ཐུབ་བཞུགས་འདུག་ཨང་། ད་འདི་ཁོ་རང་ཚོས་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ད་ངས་འོ་འདི་ཞུ་ཡས་འདི་ཡིན་ལགས། ལགས་ལགས་སེ། སྐལ་བཟང་ལགས། ངས་ད་ལྟ་དྲི་བ་གལ་ཆེ་ཤོས་གཅིག་འདི་ད་ལྟ་འདི་ཆགས་བསྡད་ཀྱི་ཡོད། ད་ལྟའི་གནས་སྐབས་འདི་ལ་ཡ་ད་རྒྱ་བོད་ཀྱི་གནད་དོན་སེལ་བ་ལ་ཡ་འབྲེལ་མོལ་བསྐྱར་གསོ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འདས་པའི་ལོ་ཤས་ནང་ལ་ཡ་འབྲེལ་མོལ་དེ་བསྐྱར་གསོ་བྱུང་མ་ཐུབ་པ་རེད། འབྲེལ་མོལ་ད་ངས་ཕལ་སྐད་ཐོག་ཞུས་པ་ཡིན་ན་འབྲེལ་མོལ་དེ་བསྐྱར་གསོ་ཡོང་ཡའི་ཆེད་དུ་མ་འོངས་པ་སྐལ་བཟང་ལགས་གྲོས་ཚོགས་ར་བའི་ནང་ལ་ཡ་ཕེབས་ཐུབ་པ་ཡིན་ན་དེ་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། བསམ་བློ་གསར་པ་ཅིག་ག་རེ་ཕུལ་འཆར་ཡོད་ན། ད་གྲོས་ཚོགས་ཀྱི་ནང་ལོགས་ལ་རེད་བ། ད་བོད་རྒྱ་འབྲེལ་མོལ་དེ་ངས་སྤྱིར་བཏང་མང་ཚོགས་ནས་མཚམས་ཆད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ཡིན་ན་ད་ཆབ་སྲིད་ཀྱི་རེད་བ། ཆབ་སྲིད་ཀྱི་གྲོས་མོལ་ཟེར་མཁན་དེ་ཆབ་སྲིད་ཀྱི་བགྲོ་གླེང་ཟེར་མཁན་དེ་མདུན་ནས་འགྲོ་ཡ་གཅིག་དང་རྒྱབ་ནས་འགྲོ་ཡ་གཅིག་ཡོད་རེད་བ། དཔེར་ན་ང་ཚོའི་ད་ back door རེད་བ། policy ཡིན་ན་ཡོད་རེད། ད་ལྟ་ང་ཚོ་མདུན་ནས་མཐོང་བསྡད་ཡས་ཀྱི་སྔོན་མ་ཨ་ནི་ཅིག་བྱུང་བོད་རྒྱ་འབྲེལ་མོལ་གྱི་དེ་དོན་དག་མ་བྱུང་བ་ཅིག་རེད། ཡིན་ན་དེ་ག་དུས་ནས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ངས། རེད་བ། དེ་ག་དུས་ནས་ཡོང་སྲིད། ད་ལྟ་གནས་སྐབས་དེ་ལ་ཡ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་གནས་སྟངས་འགྱུར་བ་ཅིག་ཕྱིན་ཡོད་རེད། རྒྱ་ནག་ནང་ལ་དཔོན་རིགས་ཚོ་འགྱུར་བ་ཕྱིན་དུས་ཚོད་ཏོག་ཙམ་འགོར་གྱི་རེད་བ། ཡིན་ན་ཡང་ད་ཅིག་གནད་དོན་ག་རེ་ཐད་ནས་ཡོང་གི་རེད་བསམ་གྱི་འདུག་སྔ་ཕྱི་མ་གཏོགས། རྒྱུ་མཚན་ག་རེ་ད་འདི་ལ་ཟེར་ཡིན་ན། ག་རེ་དགོས་ཟེར་ན་ང་ཚོའི་ངོས་ནས་ད་བཀའ་ཤག་གིས་གསུང་གི་ཡོད་པ་ནང་བཞིན་ང་ཚོའི་ངོས་ནས་གྲ་སྒྲིག་ཡིན་གསུང་ཡ་ཅིག་རེད་བ། འདི་གལ་ཆེན་པོ་གཅིག་རེད། ད་ད་ག་ནང་བཞིན་གྱི་བསམ་བློའི་ནང་ལོགས་ལ་ག་དུས་ནས་ཡོང་གི་ཡོད་བསམ་བསམ་གྱི་གྲ་སྒྲིག་ག་རེ་དཔེར་ན་ད་འཛམ་བུ་གླིང་གི་ནང་ལོགས་ལ་ཡ་འཛམ་བུ་གླིང་གི་ནང་ལོགས་ལ་ཡ་ཨ་ནི་ད་འབད་བརྩོན་སྔོན་མ་ཞུས་པ་ནང་བཞིན་མུ་མཐུད་ནས་ཞུ་ཡས་གཅིག་བྱས། ལྷག་པར་དུ་ཨ་ནི་ད་གོང་ས་མཆོག་གི་མཛད་འཕྲིན་དེ་ཞེ་པོ་ཅིག་རྒྱས་དགོས་ཡས་ད་གལ་ཆེན་པོ་ཞེ་པོ་རེད། ད་བོད་རྒྱ་འབྲེལ་མོལ་ཡོང་ཡས་ལ་བོད་རྒྱ་འབྲེལ་མོལ་ཡོང་ཡས་ལ་འཛམ་བུ་གླིང་གི་རྒྱལ་ཁབ་ཚོས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་ཡས་དང་རྒྱ་ནག་ཁོ་རང་བསམ་ཤེས་དགོས་ཡས་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དེ་ཞེ་པོ་ཅིག་ཤུགས་དགོས་ཡས་ལ་འདི་ལ་ཆ་རྐྱེན་བསྐྲུན་ཡས་དེ་ད་བཀའ་ཤག་དང་སྤྱི་འཐུས་ནས་བསྐྲུན་ཐུབ་ཀྱི་རེད། བསྐྲུན་དགོས་ཀྱི་རེད་ལ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་འཛམ་བུ་གླིང་གི་ཡུལ་ལ་འབྲེལ་ཐུབ་ཡས་འདི་ད་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་གནང་ཐུབ་ཡས་གཅིག་རེད། ད་དེ་ལས་ལྷག་དེ་ལས་ལྷག་ཞུ་ན་ལྷག་ག་མ་རེད། དེ་ལས་འཕྲོས་པ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཡོད་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ཁོ་རང་ཚོ་ལ་ཡང་འགན་ཅིག་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྔོན་མ་དཔེར་ན་ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་ཚུལ་ཡིན་པ་ཡིན་ནའི་རེད། བོད་ཀྱི་གནས་ཚུལ་བྱུང་བའི་སྐབས་ལ་ཡང་བཙན་བྱོལ་གཞུང་གི་ངོས་ནས་གནང་སྟངས་གཅིག་དང་གཞུང་འབྲེལ་མ་ཡིན་པའི་ལས་འགུལ་བྱེད་སྟངས་གཅིག་གི་ཕྱོགས་གཉིས་ཀྱི་ཐོག་ནས་བསྡོམས་ཡོང་ཅེས་རེད་བ། གཉིས་འཛམ་བུ་གླིང་གི་བསམ་བློ་རྒྱ་མིའི་ངོས་ནས་ཡིན་ན་སྐད་ཆ་བཤད་ཡས་གཅིག་དང་ཡང་གཞུང་འབྲེལ་མ་ཡིན་པའི་ལས་ཀ་བྱེད་སྟངས་གཅིག་གི་ཐོག་ནས་གནོན་ཤུགས་མང་པོ་གཅིག་གི་ཐོག་ནས་འགྱུར་བ་ཞིག་ཐེབས་ཀྱི་ཡོད་རེད་བ། ད་བར་སྐབས་ཅིག་རིང་ལ་གཞུང་འབྲེལ་མ་ཡིན་པ་དེ་ག་ཞེ་པོ་ཞིག་ཁ་འཇམ་པོ་ར་ཆགས་བྱས་ཅིག་སྣང་བ་ར་བ་ཅིག་དག་པ་ཡིན་ནའི་རེད། ཡང་མིན་ན་ཅིག་ད་བྱེད་ཆོག་གི་མི་འདུག་བྱས་ན་འགྲིག་གི་མི་འདུག་ར་གསུངས་བྱས་པས་བརླག་ཕྱིན་སོང་བ། དེ་བརླག་འགྲོ་དུས་ཙམ་པ་གཏན་ནས་འགྲིག་གི་ཡོད་མ་རེད། ད་དེ་གས་དེ་དངོས་གནས་ཤུགས་རྒྱབ་དགོས་ཡ་ཅིག་རེད་བསམ་གྱི་འདུག། ལགས་ལགས་སེ། འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས། ངས་ད་དྲི་བ་མཐའ་མ་དེ་འདི་ཆགས་བསྡད་ཀྱི་ཡོད། རྩ་བའི་ང་ཚོ་བཀའ་འདྲི་ཞུ་ཡུལ་ཚང་མ་ལོག་ལ་དྲི་བ་དེ་ཞུ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་འདི་བཀའ་ཤག་ལ་ཡ་ད་ལྟའི་འཛིན་སྐྱོང་བཀའ་ཤག་ལ་ཡ་ཞན་ཆ་ཟེར་གྱི་ཡོད་མེད་དེ་རེད། མེད་ཆོག་གི་རེད། ཡོད་ཆོག་གི་རེད། ཡིན་པ་ཡིན་ནའི་ང་ཚོ་ད་ལྟ་དྲི་བ་འདི་འདྲ་ཅིག་ད་རང་བཞིན་ཅིག་བཀའ་འདྲི་ཞུ་བསྡད་ཀྱི་ཡོད། སྐལ་བཟང་ལགས་སྐུ་སྒེར་ངོས་ནས་ད་ལྟའི་འཛིན་སྐྱོང་བཀའ་ཤག་ལ་ཡ་ཞན་ཆ་རིགས་གཟིགས་ཀྱི་ཡོད་གཙོ་བོ་གཅིག་གསུང་རོགས་གནང་ཞུ་ཡས་དང་། ཨ་ནི་མ་འོངས་གལ་སྲིད་གཟིགས་ཀྱི་ཡོད་ན་མ་འོངས་པ་འདི་མ་ཡོང་བའི་ཆེད་དུ་ཡང་ཅིག་ཐབས་ལམ་ག་རེ་གཟིགས་ཀྱི་ཡོད་ན་དེ་ཐུང་ཐུང་ཞིག་སྐར་མ་1་ཡོད་ལ། ལགས་སོ། ད་བཀའ་ཤག་ལ་ད་སོ་སོའི་རྒྱལ་ཁབ་མི་རིགས་ཤ་ཞེན་བྱུང་ཡོད་ན་སྐྱོན་ད་མང་པོ་ཞེ་དྲག་ཡོད་རེད། མང་པོ་ཞེ་དྲག་མཐོང་གི་རེད་བ། ད་སྐྱོན་མང་པོ་མཐོང་གི་རེད། ད་བཀའ་ཤག་གི་ད་སྐྱོན་ཆེ་ཤོས་ཅིག་ངས་ད་སྐྱོན་དེ་ཕ་ནས་སྐྱོན་གཟིགས་ཀྱི་ཡོད་མེད་ངས་ཧ་གོ་མ་རེད་བ། ངས་བྱས་ཙང་དེ་ བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་དེང་སང་ལོ་འགའ་ཤས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞེ་པོ་ཞུས་བསྡད་དེ་ལ་བཀའ་ཤག་དང་སྲིད་སྐྱོང་གྲོས་ཚོགས་ནས་ཞེ་དྲག་གི་ཐུགས་སྣང་མ་གནང་བ་གཅིག་མཐོང་གི་འདུག་རང་བཙན་དང་དབུ་མའི་གནད་དོན་དེ་ལ་ཡ་ཁྱོན་ནས་རྦད་དེ་སྣང་བ་གང་ཡང་མ་གནང་བྱས་ག་རེ་ཡིན་ནའི་བཞག་བཞག་འདི་ཡས་གཅིག་མཐོང་གི་འདུག་ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ཀྱི་ད་ག་ནང་བཞིན་གྱི་ཨ་རི་ཁུལ་ལ་བྱང་ཨ་རི་ཁུལ་ལ་ཆ་བཞག་ན་བྱང་ཨ་རི་གི་སྤྱི་མཐུན་ཚོགས་པ་དེ་ད་ག་ནང་བྱང་ཨ་རི་གི་སྤུ་གུ་གཞོན་སྐྱེས་ཚོ་ལ་ཡ་དངོས་གནས་ཀྱི་ཐུགས་ཕན་གསོས་པའི་གི་སྲིད་ཇུས་ཡིན་ན་རེད། མཐུན་རྐྱེན་ཡིན་ན་ཞེ་དྲག་སྦྱར་མེད་པའི་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོད། བྱས་ཙང་གཙོ་ཆེ་ཤོས་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དབུ་མ་རང་བཙན་གྱི་རྙོག་གླེང་ལ་སོགས་པ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་འདིའི་རིགས་འདི་ལ་བཀའ་ཤག་དང་སྤྱི་འཐུས་ཀྱིས་ངེས་པར་དུ་གནང་ཐུབ་ཀྱི་རེད་བསམ་གྱི་འདུག་གནང་དགོས་ཀྱི་རེད་བསམ་གྱི་འདུག་ང་འདྲ་བོ་ཅིག་དཔེར་ན་སྤྱི་འཐུས་སླེབས་པ་ཡིན་ན་འདི་གས་དེ་ལ་ངས་ནན་ཏན་བྱས་ནས་ངས་འབོད་སྐུལ་ཞུ་ཐུབ་ས་རེད་བསམ་གྱི་འདུག་ལགས་འོང་། ལགས་ལགས་སེ། སྐལ་བཟང་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ད་ག་ཡིན། ཐུགས་རྗེ་གནང་། བློ་བཟང་ལགས་ཐུགས་རྗེ་ཆེ། རྩ་བའི་བྱང་ཨ་རིའི་སྔོན་འགྲོའི་འོས་བསྡུ་གྲུབ་འབྲས་ནང་ལ་ཡ་ཨང་དང་པོ་དེ་བཀྲ་ཤིས་རྣམ་རྒྱལ་ལགས་དང་ཨང་ཀི་གཉིས་པ་ལ་ཡ་པད་མ་ཕྱག་མཛོད་ཚང་ལགས་རེད། ཨང་ཀི་གསུམ་པ་ལ་ཡ་ཚེ་དབང་རིག་འཛིན་ལགས་ཐོབ་ཡོད་རེད། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།